ལྷན་རྒྱས་རྣམ་པ་ཚོ་ལ་ཐོག་མ་དེ་ལ་འཚམས་འདྲི་ཆ་ནས་ས་ག་ཟླ་བ་ཚེས་པ་6་བཟང་ཟེར་ཞུ་ཡ་ཡིན། ཨ་ནི་དེ་རིང་ང་དང་ཨ་ནི་ངའི་གྲོགས་པོ་གཉིས། ད་གྲོགས་པོ་གཉིས་ནང་ནས་གཅིག་ཁོ་རང་ནིའུ་ཡོག་ནིའུ་ཇེར་ཟི་ལ་ཡོད་པའི་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཕྱག་བཏབ་བཞེས་པའི་བརྩེ་ཆེན་ཚོགས་པ་གི་ཚོགས་གཙོ་རེད། ཨ་ནི་གཅིག་དེ་ང་རང་ཚོ་གྲོགས་པོ་རྣམ་པ་ཚོ་མཁྱེན་གསལ་ལྟར་ཀརྨ་བསྟན་དར་ལགས་དགོན་པ་ལ་ཐུགས་ཆེ་ནས་བཅར་བསྡད་ཡོད། གང་ཡིན་ཟེར་ན་སང་ཉིན་གནངས་ཉིན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་དེ་ལ་ཚེས་པ་10་ཡི་ཉིན་མོ་དེ་ལ་ཨ་ནི་ང་ཚོ་གི་གུ་རུ་འབུམ་ཚོགས་དང་སྒྲུབ་མཆོད་ཞིག་བཏང་གི་ཡོད། ཨ་ནི་དེ་ལ་ནིའུ་ཡོག་ནིའུ་ཇར་སི་གནས་སྡོད་བྱེད་མཁན་བོད་པ་ཆོས་གྲོགས་རྣམ་པ་ཚོ་གང་མང་མང་ཅིག་ཕེབས་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་མ་ཚད་པའི་ད་ལྟ་ང་ཚོ་གི་རྣམ་པ་ཚོ་ལ་གལ་ཆེན་པོ་དོན་ཆེན་པོ་ད་དུང་ཡོང་འགྱུར་གྱི་ས་ག་ཟླ་བའི་ནང་གི་ཁྱབ་བསྒྲགས་ཁ་ཤས་ཀྱི་འོ་འདི་ཚོགས་གཙོ་ལགས་ཀྱིས་གསུང་གི་རེད། ཨ་ནི་དེ་རྣམ་པ་ཚོ་ཡག་པོ་གསན་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་རིང་གི་མུ་མཐུད་ནས་ད་འདི་ལ་མཆོད་མཇལ་དང་སྐོར་ར་དེ་ཚོ་གི་ག་རེ་བྱུང་བ་དེ་རྣམ་པ་ཚོ་ལ་བསྟན་ཐུབ་པ་བྱེད་ཡ་ཡིན། ད་གཙོ་བོ་དེ་ཆོས་བདག་རང་ཡིན། ད་རིང་གི་བརྙན་ཐུང་འདི་ཆོས་བདག་རང་གི་ཐོག་ནས་འདུག་སེ་ཞུ་ཡ་ཡིན་ཞུ་ཡ་ཡིན། ཨོ་ཀརྨ་བསྟན་དར་ངས་ཁྱེད་ལ་ད་འདི་བརྩེ་ཆེན་ཀུན་ཁྱབ་ལས་ང་རང་ཚོ་དགོན་པ་ཡོད་རེད་པ། མ་དགོན་གྱི་ས་ཆ་ཁྱད་པར་ཅན་དམིགས་བསལ་ཅིག་རེད། དེ་ངོ་སྤྲོད་ཅིག་ཞུ་ན་བསམ་སོང་བ། དེ་འདུག་ག་ནས་འདི་ས་ཆ་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ཨ་ནི་འདི་བོར་ཅིག་འདུག་དེ་བོར་དེ་ཀློག་ནས་སྟོན་དགོས། འོ་ད་འདི་ཞི་གནས་སྒོམ་ས་རེད། སྒོམ་གྱི་ངོ་སྤྲོད་བྱེད་ས། ཉ་སྟོང་ཚེས་8་ཚེས་བཟང་དུས་བཟང་དེ་འདྲ་ལ། ཨ་ནི་སྒོམ་གྱི་ལམ་སྟོན་ས་ཆ་འདི་ག་རང་ག་ལ་གནང་གི་ཡོད་རེད། གནང་དུས་སྒང་ནས་ཨ་ནི་འདི་ཤིང་བཙུགས་བཙུགས་ཀརྨ་བསྟན་དར་ཁྱོད་རང་བསྡད་བསྡད་འདུག་ཨ། འོ་དེ་ཚོ་དེ་ད་སྒོམ་སྦྱང་མཁན་དེ་ཚོ་དགེ་ཕྲུག་དེ་ཚོ་བསྡད་ས། དུ་བྱས་ནས་གོ་གོ་བྱས་ནས་ཡན་ད་བྱས་ནས་བསྡད་འགྲོ་གི་རེད་བ། དེ་འདྲ་ཅིག་བསྡད་འགྲོ་དུས་དེ་ནས་སྒོམ་ལམ་སྟོན་བྱེད་མཁན་དེ་ཕ་གི་དེ། ད་འདི་འདི་འདྲ་རེད་ད། དེ་ནས་དེ་ལ་སྒོམ་གྱི་ལམ་སྟོན་པ་དེ་འདྲ་ཅིག་སླེབས་དགོས་རེད་བ། ཨ་ནི་དེབ་དང་ག་རེ་བསླབ་ཡ་དེ་དེ་ལ་བཞག་གི་རེད་བ། ཨོ་ཁེ། ཨ་ནི་དགེ་ཕྲུག་ཚང་མ་དེ་འདྲ་ཅིག་ད་ཁྱོད་རང་ཚོ་བསྡད་པ་ནང་བཞིན་བསྡད་ཡོང་དགོས་རེད་བ། ཨ་ནི་བསྡད་ཡོང་དུས་སྒང་ནས། ཨ་ནི་འདུག་བྱས་ནས་སངས་རྒྱས་ཀྱིས་དེ་འདྲ་གསུངས་པ་རེད། བྱང་ཆུབ་སེམས་དཔའ་དེ་འདྲ་གསུངས་པ་རེད། ད་དེ་གཙོ་བོ་དེ་ལ་ང་རང་ཚོ་སེམས་པ་འཁྲུག་འདོད་རེད་ཟེར་ཡ་འདྲ་བོ་དང་ཞི་གནས་དེ་འདྲ་སྒོམ་དགོས་རེད་ཟེར་ཡ་དང་ཅིག་ཡོད་རེད་བ། ལམ་སྟོན་དེ་འདྲ་བྱས་འདི་ག་ལ་བསྡད་ཡ་མ་རེད་ད། ཨ་ལེ། འདི་འདི་འདྲ་བྱས་ནས་ཅོག་ཙེ་ནང་བཞིན། ཨ་ལེ་ལེ་ལེ། ཨ་ནི་དེ་བྱས་ཚར་དུས་ག་ནས་ཨ་ནི་ཁོ་རང་ཚོ་དེ་ལ་ཅིག་སྐར་མ་5་10་རིང་གང་ལ་ཅིག་ཞི་གནས་ཅིག་སྒོམ་ཡ་འདོད་པ་ཡོད་ན། ཁོ་རང་ཚོ་སྒོམ་ཆོག་གི་ཡོད་རེད། ཨ་ནི་ཁོ་རང་ཚོ་ནང་ལ་ཕར་འགྲོ་ཟེར་ནས་ནང་ནས་སྒོམ་ཡ་རེད། ཨ་ལེ། འདི་ལམ་སྟོན་བྱེད་ས། ལམ་སྟོན་བྱེད་ས་ཨ་ལེ། འོ་ད་དེ་འདྲ་འདྲ་ཅིག་རེད་དེ། ལགས་སོ། ཡག་པོ་འདུག་ཨ་ནི་འདི་ས་ཆ་འདི་ཚང་མ་ང་ཚོ་གི་རེད། འདི་ས་ཆ་ཚང་མ་འདི་ནས་ཕར་པུ་ར་ཕུད་བཞག་ཡོད་རེད་བ། ཨ་ལེ། འདི་བར་དུ་ལ་ཤ་བ་གི་སྤུ་གུ་བཞག་ས་ཡོད་རེད་འདུག་བ། ཤ་བ་སྤུ་གུ་ཚང་བཞག་ཡོད་རེད་འདི་ཡག་ཨ་ལེ་ལ། འོ་དེ་འདྲ་རེད། འདི་བྱིའུ་འདི་ས་དེ་ན་ཡང་འདུག་འདུག་ཨོ་ཁེ། ད་ང་གཉིས་འགྲོ་མ་ཤེས་ཡང་ལེ་ཊི་ཆགས་འགྲོ་ཟེར་གོ་ད། འོ་ལགས་སོ། ལྷན་རྒྱས་རྣམ་པ་ཚོ་ལ་ད་ཆོས་བརྡ་ཅིག་ཕུལ་ཡ་ཡོད་ཞུ་ཡ་ཡིན། དེ་ཡག་པོ་ཅིག་གསན་རོགས་གྱིས། བདུན་ཕྲག་འདི་གི་ནང་གི་གཟའ་པ་སངས་ཏ་རིག་21། ཨ་ནི་དེ་ཉིན་མོ་དེ་ལ་ས་ག་ཟླ་བའི་ཚེས་པ་10་འཁེལ་བསྡད་ཀྱི་འདུག་ཨ་ནི་ས་ག་ཟླ་བའི་ཚེས་པ་10་ཙམ་མ་ཡིན་པའི་ཚེས་པ་10་ཚང་མ་ཨོ་རྒྱན་རིན་པོ་ཆེ་པདྨ་འབྱུང་གནས་ཀྱི་ཉིན་མོ་དེ་རྩ་ཆེན་པོ་དེ་འཁེལ་བསྡད་ཀྱི་ཡོད་རེད། དེ་ཉིན་མོ་དེ་ལ་ཡ་གཟའ་པ་སངས་ཀྱི་ཐོག་ནས་ཨ་ནི་ང་རང་ཚོ་དྲིན་ཆེན་རྩ་བའི་བླ་མ་གི་བླ་གཟའ་ཡང་འཁེལ་བསྡད་ཀྱི་འདུག་ཨ་ནི་གོང་མ་རིན་པོ་ཆེ་གི་མཛད་རྣམ་དང་ཨ་ནི་ཅིག་དེ་ཚོ་ཅིག་མཇལ་ཡོང་ན། ཨ་ནི་ཨོ་རྒྱན་རིན་པོ་ཆེ་པདྨ་འབྱུང་གནས་ཀྱི་སྐུ་ཤ་རློན་པ་གི་དེ་ནས་མེ་རང་གཟུགས་སུ་ཕེབས་བསྡད་པ་དེ་འདྲས་ཅིག་གསལ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ནས་དངོས་གནས་དྲང་གནས་ཀྱི་ས་ག་ཟླ་བའི་འབུམ་འགྱུར་གྱི་ཟླ་བ་དང་ཚེས་པ་10་དང་བླ་གཟའ་དང་། ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ཀྱི་དེ་ནས་ཅིག་ཧ་གོ་རྟོགས་ལ་ད་མི་མང་གི་བླ་མ་ཟེར་ནས་ཞུ་བསྡད་ས་དེ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཁོང་རང་རང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་དེ་ནས་རྣམ་པ་ཚོ་གིས་དེ་ལ་གལ་ཆེན་པོ་ཅིག་དང་དོན་ཆེན་པོ་ཨ་ནི་ཅིག་ཚེ་འདི་ཕྱི་གཉིས་ཀྱི་ཅིག་ཕན་པ་དང་བདེ་བའི་རྒྱུ་ད་ཆོས་ལས་མ་གཏོགས་མེད་ཡོང་དུས། དེ་ཡང་འབུམ་འགྱུར་གྱི་ཟླ་བ་བཏབ་སོང་ནས། ཨ་ནི་ཚོགས་ཁང་ཡང་ཁྱད་པར་གྱི་ཕུན་ཚོགས་སྡེ་བཞི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དེ་ལ་ངེས་པར་དུ་གཟའ་པ་སངས་ལ་ཕེབས་རོགས་བྱེད་ཞུ་ཡ་ཡིན། ཨ་ནི་ང་རང་ཚོ་རྒྱུན་ལས་ཀྱི་རྣམ་པ་ཚོ་དུས་ཚོད་ཏག་ཏག་ཞོགས་ཀའི་ཆུ་ཚོད་9་པ་ནས་དང་པོ་བར་དུ་རེད། དེ་ཡིན་དུས་ག་ནས་ཞོགས་ཀའི་ནས་ཏག་ཏག་ཕེབས་དེ་འདྲ་བྱས་སོང་ན་ང་ཚོ་མི་གི་གྲངས་ཀ་འདྲ་ཐེབས་སོང་ན་ཉིན་གུང་གི་ཞལ་ལག་གསོལ་ཚིགས་དེ་དང་དེ་འདྲ་བཏང་ཡ་གི་འཆར་གཞི་ཡོད། དེ་ཡིན་དུས་ག་ནས་དེ་ནས་གང་སྔ་སྔ་ཅིག་ཕེབས་སོང་ན་ང་ཚོ་ལ་ཕན་ཐོགས་ཡོང་ས་རེད། གང་ཡིན་ཟེར་ན་ཞལ་ལག་དེ་ཚོ་ག་ཚོད་བཟོ་དགོས་མ་དགོས་གཏན་འཁེལ་པོ་ཆགས་འགྲོ་གི་རེད། ཡང་རྗེས་སུ་ཕེབས་སྔོན་ལ་མ་ཕེབས་ན་ང་ཚོའི་གྲངས་ཀ་དེ་འདྲ་མ་ཐེབས་པ་ཡིན་ན་ཞལ་ལག་དེ་ཚོ་འདང་མ་འདང་བྱུང་ན་ཡང་དཀའ་ངལ་བྱུང་མ་སྲིད་པ་མ་རེད། དེ་ཡིན་དུས་ཚང་མ་གིས་དེ་འདྲའི་དགོངས་པ་བཞེས་ནས། ཨ་ནི་ཕེབས་རོགས་བྱེད་ཞུ་ཡ་ཡིན། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་དེ་ཡིན་དུས་ག་ནས་ད་ང་ཚོ་དེ་ལ་དར་ལྕོག་བཏགས་པ་དང་སང་ཉིན་སྒྲོལ་ཆོག་དེ་ཚོ་གི་བཏང་ཡ་གི་ཆེད་དུ་ལ་དཔེ་ཆ་དེ་ཚོ་དགོས་དུས་ཕྱག་དཔེ་དེ་ཚོ་ལེན་ཚར་བ་ཡིན། ཨ་ནི་མ་ཚད་པའི་ཅིག་མཛད་པ་12་ཀྱི་མཛད་རྣམ་དེ་འདྲས་སྤུ་གུ་ཚོ་ལ་ཨིན་ཇི་གི་ཐོག་ནས་མར་འགྲེལ་བཤད་དང་དེ་འདྲས་དེབ་དེ་འདྲས་དེབ་ཆུང་ཁ་ཤས་ཅིག་འཁྱེར་ཏེ་ཡོད། མང་པོ་འདང་ཡ་མི་འདུག་ཨ་ནི་first come first serve ཡིན་དུས་ག་ནས་ཨ་ནི་རྣམ་པ་ཚོ་གི་སྔོན་ལ་ཕེབས་ཐུབ་པ་ན་དེ་ཚོ་ཡང་གོ་སྐབས་ཡོང་འགྲོ་གི་རེད། དེ་འདྲས་ཀྱི་ཐུགས་ལ་བཞག་ནས་ངེས་པར་དུ་དུས་ཚོད་ཏག་ཏག་ལ་ཕེབས་རོགས་བྱེད་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ལ་ཕན་ཐོགས་པའི་རེ་བ་དང་། ཨ་ནི་སང་ཉིན་ཚེས་པ་10་ཏ་རིག་21་གཟའ་པ་སངས་ཕུན་ཚོགས་སྡེ་བཞི་ཚོགས་ཁང་དུ་མཇལ་ཡོང་ཞུ་ཡ་ཡིན། ཐུགས་རྗེ་ཆེ། Bye bye.